Hi, welcome to my channel, Tibet Face. ཁ་མ་ན་ཅན། ཨ་རི་ནས་ཝེ་ནེ་ཛུ་ལ་གི་སྲིད་འཛིན་བཙན་བཟུང་བྱས་པ་དང་འབྲེལ་བའི་ཐོག་ནས་རེས་གཟའ་སྤེན་པའི་གི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟ་ཨ་རིའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རོ་ཁ་ན་ལབ་ཞིག་འདུག་ཁོ་རང་གིས་ད་ལྟའི་སྲིད་འཛིན་ཀྲམ་གྱིས་ཝེ་ནེ་ཛུ་ལ་སྒང་ལ་དམག་གི་གནོན་ཤུགས་ལབ་དགོས་རེད། དམག་རྒྱག་པ་དེ་ནོར་བ་རེད། སྲིད་འཛིན་ཀྲམ་གྱིས་ད་ལྟའི་ད་ཨ་རིའི་གི་ཁྲིམས་སྒྲིག་མང་པོ་ཅིག་དང་འགལ་བའི་ཐོག་ནས་ལས་ཀ་བྱེད་ཀྱི་འདུག་ཟེར། ཨ་རི་ནས་ད་ལྟའི་ཨི་རག་རེད། ཨབ་གྷ་ནི་སི་ཐན། ལི་བི་ཡ་དེ་ཚོ་དམག་རྒྱག་ཡ་ལ་བཀག་འགོག་བྱས་པ་དེ་འདྲ་བྱུང་བ་རེད་ཟེར་ནས། ད་ལྟའི་སྲིད་འཛིན་ཀྲམ་གྱིས་དེ་ཚོ་ཚང་མ་རྩིས་མེད་བཏང་བྱས་ལས་ཀ་དེ་བྱས་པ་ཡིན་ན། མ་འོངས་པ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཁྱེར་ནས་ཕྱིན་པ་ག་ཁྱེར་ནས་ཕྱིན་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པས། ད་ག་ནང་བཞིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནི་དུ་བཙན་ཁྲིད་བྱས་ནས་ཁྱེར་ནས་ཕྱིན་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པས་ལབ་སོགས་དེ་འདྲ་བཅས་བྲིས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཨ་རིའི་གི་ད་ལྟའི་དམག་དང་འབྲེལ་བའི་ཐོག་ནས་ཡང་གྲོས་ཚོགས་ཀྱི་ཚོགས་ཆུང་འཐུས་མི་ཁག་ཅིག་ཡོད་པ་འདྲ། ད་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན། སྲིད་འཛིན་ཀྲམ་གྱིས་ཝེ་ནེ་ཛུ་ལ་སྒང་ལ་དེ་འདྲའི་དམག་རྒྱག་ཡ་གི་འཆར་གཞི་ཡོད་པ་དང་ནི་དུས་ཚོད་དེ་ཚོ་ཡང་ཁོ་རང་ཚོ་ལ་ད་ཁ་ལོར་སྙན་སེང་ཞུས་མ་སོང་ལབ་དགོས་རེད། གསལ་བཤད་བྱས་མ་སོང་ཟེར་ཐབས་ཤེས་དེ་འདྲ་བཅས་བཤད་བསྡད་འདུག་རྩ་བའི་དམག་གི་ལས་གཞི་ག་རེ་སྤེལ་གྱི་ཡོད་ན་གྲོས་ཚོགས་འཐུས་མི་ཁོ་རང་ཚོ་ཚོགས་ཆུང་གཅིག་ཡོད་པ་དེ་ལ་ལབ་བྱས་ནི་ཚོགས་ཆུང་དེའི་གི་ད་མཁྱེན་རྟོགས་ཡོད་པའི་ཐོག་ནས་ལབ་དགོས་རེད། འོ་ན་ངོས་ལེན་ཡོད་པའི་ཐོག་ནས་རྒྱབ་དགོས་ཡ་དེ་འདྲ་བྱས་ཡོད་པ་འདྲ་ཡིན་ནི། ད་ལྟའི་སྲིད་འཛིན་ཀྲམ་གྱིས་དེ་བྱས་མེད་པའི་གནས་ཚུལ་ཅིག་ཨ་རིའི་CNNགསར་ཁང་བརྒྱུད་ནས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན། ད་ལྟའི་ཨ་རི་གིས་དུས་ཡུན་རིང་པོའི་གོང་ནས་ད་ལྟ་ཝེ་ནེ་ཛུ་ལ་གི་ད་ལྟའི་སྣུམ་གྱི་གཏེར་ཁ་སྔོག་ཡ་གི་ཐོག་ལ་ཨ་རི་གིས་འགྲོ་སོང་ཆེན་པོ་བཏང་བྱས། ཨ་རི་གི་སྒྱུ་རྩལ་མང་པོ་ཅིག་འགྲོ་སོང་བཏང་བྱས་ནི་བཟོས་པ་རེད་ཟེར་ནས། ཕྱིས་སུ་ནི་ད་ཁོ་རང་ཚོ་གི་ཁ་ཕྱོགས་དེ་བསྒྱུར་བྱས་ཨ་རི་ལ་ཚུར་མ་བཙོང་བ་བྱས་བྱས་ད་རྒྱལ་ཁབ་གཞན་དང་གཞན་ལ་བཙོང་བྱས་གང་ལྟར་ཨ་རི་ལ་གྱོང་ཁ་ཆེན་པོ་སྤྲད་པ་རེད། ད་ད་ལྟའི་ཨ་རིའི་བཟོ་གྲྭ་དེ་ཚོ་གི་ཕ་གི་ལ་ཚོང་བླུགས་པའི་ཐོག་ནས་ད་ཨ་རི་ལ་ཚོང་གི་ཁེ་ཕན་ཤུགས་ཆེན་པོ་བཟོ་ཐུབ་ཀྱི་རེད། དེ་ཚང་གི་ཨ་རི་གི་ད་ཝེ་ནེ་ཛུ་ལ་གི་སྣུམ་བཙོང་བྱས་པེ་ཤག་བཟོ་གི་རེད་ལབ་དེ་འདྲ་གི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་སྔོན་ལ་ད་ཨ་རི་གི་ད་ལྟ་ཡང་ཝེ་ནེ་ཛུ་ལ་གི་ད་སྲིད་འཛིན་དེ་ཁ་སང་ཟིན་པ་རེད་བ། ད་དེ་ནང་བཞིན་ཐེངས་མ་དང་པོ་རེད་བ་ལབ་ན་རེད་མི་འདུག 1989ལོ་པ་ན་མ་གི་སྲིད་འཛིན་ཨ་རི་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་རེད། ད་དེའི་སྐབས་སུ་ད་ལྟའི་པ་ན་མ་ད་དམངས་གཙོ་ཚད་ལྡན་མེད་བསྡད་པ་དང་ནི་ཕ་གི་ནང་ལོགས་ལ་ཅིག་ལྐོག་ཟ་རུལ་སུངས་དང་ཁྲིམས་འགལ་གྱི་ལས་ཀ་མང་པོ་བྱེད་ཀྱི་ཡོད་པ་དེ་འདྲའི་གི་ཐོག་ནས་ཟིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་2003ལོ་ཨི་རག་གི་ད་ལྟའི་འགོ་གཙོ་བ་སུ་ཏན་ཧུ་སིན་དུ་ས་བཙན་བཟུང་བྱས་བྱས་གང་ལྟར་ཁོ་རང་ཡང་བཙོན་ཁང་བཅུག་བྱས་ཁྲིམས་ཆད་བཏང་བྱས་བསད་པ་རེད་པ། ད་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་2004ལོ་ཡ་ཡང་ཁོ་རང་ཚོ་གི་ད་ལྟའི་ཇིན་བེ་ཊེད་ཨ་རི་སན་ལབ་འདུག་ཁོ་རང་ཡང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ལྟ་ཧེ་ཊི་ལབ་ལུང་པ་དེའི་གི་སྲིད་འཛིན་ཟུར་པ་ཅིག་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནི་ཨ་རི་གི་ད་ཁ་སང་དུ་ས་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལཱས་མ་རོ་རེ་ད་ཟིན་པ་རེད་བ། ད་འདི་གནས་སྟངས་ག་རེ་སྒང་ལ་ཟིན་པ་རེད་ལབ་ན། ཨ་ནི་ཁོ་རང་གི་ད་ལྟའི་ད་ཅིག་ཉེས་རྟགས་ཀྱི་རིགས་ཨ་རི་ལ་བཙོང་ཡས་ཀྱི་ལས་གཞི་སྤེལ་གྱི་ཡོད་པ། ད་ནང་བཞིན་ཁོ་རང་ཡང་འཇིགས་སྐུལ་རིང་ལུགས་པའི་ཚོགས་པ་མིང་ཡོད་དེ་པ། FARCལབ་འདུག་དེའི་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་པ། ད་དེའི་གི་ཐོག་ནས་ཨ་རིའི་ནང་ལོགས་ཡ་ཉེས་རྟགས་ཀྱི་རིགས། ད་ཐ་མག་ཉེས་རྟགས་ཀྱི་རིགས་དེ་འདྲའི་ཌྲག་སི་མང་པོ་བཙོང་གི་ཡོད་པ། དེའི་གི་ནག་ཉེས་འོག་ནས་ཟིན་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་2025ཡ་ད་སྲིད་འཛིན་ཀྲམ་གྱི་དུས་ཡུན་གཉིས་པ་སླེབས་པའི་ནང་ཚུད་ཡ་ད་ལྟ་བར་དུ་རྒྱལ་ཁབ་ག་ཚོད་ལ་དུ་ད་དམག་རྒྱག་ཡོད་པ་རེད་ལབ་ན། ཝེ་ནེ་ཛུ་ལ་ད་གསར་ཤོས་བྱས། དེའི་རྗེས་ལ་ཁ་སང་ནེ་ཇི་རི་ཡ་ལ་ད་ལྟ་ཁྲིས་སི་མཱས་སྐབས་སུ་བརྒྱབ་པ་རེད་བ། ད་ག་ནང་བཞིན་སོ་མཱ་ལི་ཡ། སི་རི་ཡ། ཨི་རན། ཡེ་མེན། ཨི་རག་དེ་ཚོ་ཚང་མ་ལ་ནི་ཨ་རི་གིས་ད་ཁ་ལོར་དམག་ཆུང་ཆུང་རེ་རེ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་ཝེ་ནེ་ཛུ་ལ་གི་སྲིད་འཛིན་དང་ནི་ཁོ་རང་གི་བཟའ་ཟླ་ཟིན་བྱས་ད་ཨ་རི་གིས་ཚུར་ཁྲིད་ཡོང་པ་རེད། ད་ཕ་གི་ལ་ག་རེ་བྱེད་ལབ་ན། ད་གཞུང་གསར་པ་སླེབས་ཀྱི་རེད་པས། ད་ད་ལྟའི་ཝེ་ནེ་ཛུ་ལ་གི་སྲིད་འཛིན་གཞོན་པ་གི་གཞུང་མུ་མཐུད་ནས་བསྐྱང་གི་རེད་པས། འོ་ན་ཁ་སང་ཁོ་རང་ཚོ་གི་ཁ་གཏད་ཚོགས་པ་ད་ཨ་རི་གི་རྒྱབ་སྐྱོར་བྱས་བསྡད་ས་གི་རུ་ཁག་གི་གཞུང་ཟིན་གྱི་རེད་པས། ད་འདི་སྒང་ལ་དྲི་བ་ཆེན་པོ་གཅིག་ལྷག་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཊམ་གྱིས་བཤད་བྱས་པ་བྱས་ན། ད་ཨ་རི་གིས་ད་ལྟ་ཝེ་ནེ་ཛུ་ལ་གི་གཞུང་གནས་སྐབས་རིང་སྟངས་འཛིན་ཡག་པོ་བྱས་པའི་ཐོག་ནས་ཨ་ནི་ཝེ་ནེ་ཛུ་ལ་གི་སྣུམ་གྱི་ཚོང་གི་ཐོག་ལ་ད་ཨ་རི་གིས་ཁེ་ཕན་ཆེན་པོ་ལེན་བྱས། ཨ་ནི་ཨ་རི་གི་ ཝེ་ནེ་ཛུ་ལ་སྣུམ་བཙོང་ཡ་གི་ལས་གཞི་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་པ་འདྲ། ད་དེ་གཙོ་བོ་ཝེ་ནེ་ཛུ་ལ་ལབ་ཡ་དེ་ད་འཛམ་བུ་གླིང་ནང་ད་ལྟའི་ཆ་ནས་སྣུམ་གྱི་ད་རི་ཛརབ་ལབ་རེད། སྣུམ་ཡོད་ས་གི་གཏེར་ཁ་ཆེ་ཤོས་དེ་ཆགས་བསྡད་ཡོད་པ་འདྲ། བྱས་ཙང་གི་ད་ཁོ་རང་ཚོ་ཨ་རི་གི་སྔོན་མ་དུས་ཚོད་གཅིག་ལ་ཕ་གི་ལ་འགྲོ་གྲོན་ཞེ་པོ་བཏང་བྱས་སྣུམ་གྱི་གཏེར་ཁ་བཏོན་ཡས་ཀྱི་ད་བཟོ་གྲྭ་དེ་འདྲ་མང་པོ་བཙུགས་བྱས་ལས་གཞི་ཤུགས་ཆེན་པོ་བྱས་ཡོད་པ་འདྲ། ཨ་ནི་ཕྱིས་སུ་ཝེ་ནེ་ཛུ་ལ་གི་སྲིད་གཞུང་ད་ལོ་30་གོང་ལ་ད་ལྟའི་ནི་ཀོ་ལཱས་མ་ཌུ་རོ་སླེབས་བྱས། ཨ་ནི་ད་ལྟ་ར་ཤི་ཡ་དང་ད་རྒྱ་མི་དང་དེ་འདྲ་མཉམ་དུ་འབྲེལ་བ་ཆེན་པོ་བྱས་བྱས་ནས་ཨ་རི་ལ་ཚོང་ཡག་པོ་མ་སྤྲད་པ་དང་དེ་འདྲ་རེད། ད་ནང་བཞིན་ཡང་ཝེ་ནེ་ཛུ་ལ་གི་སྣུམ་གྱི་གཏེར་ཁ་དེ་དཔེ་ཁ་ལོ་དེ་འདྲ་རེད་འདུག་བ། ཆེན་པོ་བྱས། ད་ནང་བཞིན་སྣུམ་གར་པོ་ཞེ་པོ་ཡོད་ས། ད་དེ་ཚོ་ཚུར་སྣུམ་སླ་བོ་ལ་བཟོ་ཡ་ལ་ཡང་དེང་དུས་ཀྱི་འཕྲུལ་ཆས་དགོས་ཀྱི་ཡོད་པ། ཝེ་ནེ་ཛུ་ལ་དེ་ད་སྣུམ་ཤུགས་ཆེན་པོ་ཡོད་རེད། དེ་ནི་སྐྱོ་བོ་ག་ཅིག་ཆགས་ཤག་ལབ་ན། ཨ་རི་མཉམ་དུ་ཁོང་ཚོ་ཁ་ལོག་བྱས་ནས་ཨ་རི་གི་ཉེས་ཆད་མང་པོ་ཅིག་བཏང་། རྒྱལ་ཁབ་གཞན་པ་འདི་ཚོ་གི་སྣུམ་འདི་ཚོ་ཚང་མ་ད་ཁོང་ཚོའི་འགྲམ་ནས་གོང་ཁེ་པོ་ཐོག་ནས་ཉོ་གི་ཡོད་རེད། ག་ཅི་ལབ་ན་ཨ་རི་གི་ཉེས་ཆད་བཏང་ཚར་དུས་གོང་ཆེན་པོ་བྱས་ནས་རག་གི་ཡོད་མ་རེད་བ། ད་ལྐོག་ལྐོག་སིང་སིང་ནས་ནག་ཚོང་བརྒྱབ་བྱས་བཙོང་བསྡད་དུས་སྣུམ་ཚང་མ་གོང་ཁེ་པོ་ལ་བཙོང་། ད་དེ་འདྲ་བྱས་ནས་ནི་ཝེ་ནེ་ཛུ་ལ་སྣུམ་འཛམ་གླིང་ནང་ཤུགས་ཆེ་ཤོས་ཡིན་ནའི་ཕྱུག་པོ་མ་ཆགས་ཡ། ད་ང་ཚོ་ཁ་ཆེ་ལུང་པ་ཚོ་དཔེ་ཕྱུག་པོ་ཡོད་རེད་བ། དེ་འདྲ་རེད་བ། ཆགས་མ་ཐུབ་ཡ་གི་གནས་སྟངས་གཅིག་དེ་ཆགས་བསྡད་ཀྱི་འདུག་ད་དུས་ཡུན་གཅིག་ལ་ཨ་རི་གི་འཛུགས་སྐྲུན་བྱས། དེའི་རྗེས་ལ་ནི་འཛུགས་སྐྲུན་གསར་པ་སླེབས་མ་ཐུབ་པ་བྱས་བྱས། ད་དེ་འདྲའི་ལྷག་བསྡད་པའི་གནས་སྟངས་ཅིག་རེད་དེ་ཤག་འོ་ན་ད་ཝེ་ནེ་ཛུ་ལ་གི་ད་ལྟའི་ལས་ཐོག་སྲིད་འཛིན་ཁ་སང་བཙན་བཟུང་བྱས་པ་ནི་ཀོ་ལཱས་མ་ཌུ་རོ་ལ་ད་རྒྱུ་དཔལ་འབྱོར་ག་ཚོད་ཡོད་རེད་ལབ་ན། ད་ཁོ་རང་ཚོ་གི་དེབ་སྐྱེལ་ནང་ལོགས་ལབ་པ་རེད། ད་ཁོ་རང་ལ་ད་ལྟ་ཌོ་ལར་ས་ཡ་2་གི་རྒྱུ་དཔལ་འབྱོར་ཡོད་པའི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ཡིན་ནའི་ད་ཡང་དེ་འདྲའི་ཚོགས་པ་ཁག་དང་དེ་འདྲའི་ཞིབ་འཇུག་པ་ཁག་གིས་བཤད་བྱས་པ་བྱས་ན། ད་ཁོ་རང་གི་མིང་ཁ་ཐུག་མེད་པ་ཡིན་ན་ཁོ་རང་གི་སྟངས་འཛིན་འོག་ལ་ཡོད་མཁན་གྱི་རྒྱུ། ཁོ་རང་ཡང་ནི་ཌོ་ལར་ས་ཡ་700་གི་ད་རྒྱུ་དཔལ་འབྱོར་ཡོད་པ་རེད་ཟེར་ནས་དེ་འདྲའི་གི་ཚོད་དཔག་ཅིག་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་གང་ལྟར་ད་རྒྱུ་ཡོད་རེད། ནི་རྒྱལ་ཁབ་ཅིག་ཡོད་རེད། ཁོ་རང་ལ་སྲུང་སྐྱོབ་ད་གང་ཟག་རྒྱལ་ཁབ་ཅིག་གང་ཟག་གིས་ཁོ་རང་ལ་སྲུང་སྐྱོབ་བྱེད་དགོས་རེད། ཁོ་རང་ལ་ཏོག་ཙམ་ཅིག་གྱེན་ལོག་བྱས་པ་ཡིན་ན་ཨ་ནི་འཛིན་བཟུང་བྱེད་ཀྱི་ཡོད་པ་དང་། ཨ་ནི་ཅིག་ཁ་ལོ་བཙོན་ལ་བཅུག་གི་ཡོད་པ་དེ་འདྲའི་གི་གནས་སྟངས། ཨ་ནི་ཝེ་ནེ་ཛུ་ལ་གི་མི་མང་པོ་ཅིག་ད་ཁོ་རང་ལ་མ་དགའ་མཁན་མང་པོ་ཅིག་ཉེ་འཁོར་གྱི་ལྷོ་ཨ་མེ་རི་ཀ་ལུང་པ་རེད། ཨ་རི་རེད། ད་ཁེ་ན་ཌ་དེ་བ་ལ་སྐྱབས་བཅོལ་མང་པོ་ཞེ་པོ་ཅིག་འགྲོ་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་ད་ལྟའི་ཝེ་ནེ་ཛུ་ལ་གི་སྲིད་འཛིན་ཨ་རི་གིས་བཙན་ཁྲིད་བྱས་པ་ཡིན་ཙང་། ད་ལྟ་ད་ཝེ་ནེ་ཛུ་ལ་གི་ཡང་མི་མང་པོ་ཅིག་གིས་ཡང་ཅིག་ཁ་ལོ་ད་མྱ་ངན་ལབ་དགོས་རེད། ཡང་སེམས་པ་སྐྱོ་བའི་ངོ་རྒོལ་རྒྱག་ཡ་དང་སྡུག་སྐད་རྒྱག་ཡ། ད་ཁ་སང་ནིའུ་ཡོག་ད་ལྟ་ནི་ངོ་རྒོལ་བརྒྱབ་བསྡད་ཡོད་རེད། ད་དེ་འདྲ་འདྲ་བོ་ཡོང་གི་ཡོད་པ་འདྲ། ཡང་ཁག་ཅིག་ནི་ཁོ་རང་ཟིན་པ་དེ་དཔེ་ཡག་པོ་བྱུང་སོང་ཟེར། ད་ང་ཚོ་ལ་རང་དབང་དང་ནི་ཅིག་དེ་ཚོ་ཐོབ་པ་རེད། ད་དེ་འདྲའི་གི་ཡང་དགའ་བསུ་བྱས་བྱས་ཡང་སྤྲོ་སྐྱིད་བཏང་མཁན་ལབ་དགོས་རེད་པས། ཡང་འཛོམས་བྱས་སྐད་རྒྱབ་བྱས་གཞས་བཏང་བྱས་རྒྱུག་དེ་ངའི་རུ་ཁག་ཅིག་ཡོང་གི་འདུག་གང་ལྟར་ད་ཁོ་རང་འཛིན་བཟུང་བྱས་པ་ལ་དགའ་སྡུག་གཉིས་ཀ་གི་རུ་ཁག་འདྲ་འདྲ་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ཨ་རི་ནས་ཝེ་ནེ་ཛུ་ལ་གི་སྲིད་འཛིན་བཙན་བཟུང་བྱས་པའི་རྗེས་ལ་ཕྱི་ལོགས་ཁག་གི་གནས་ཚུལ་བརྗོད་ན་མི་འདྲ་ཁག་ཅིག་ཞུས་པ་ཡིན་ན། དབྱིན་ཇིའི་སྲིད་བློན་ཁེར་སི་ཊར་མར་གྱིས་ནི་དབྱིན་ཇི་གིས་ད་ད་ལྟའི་ཝེ་ནེ་ཛུ་ལ་ནང་ལོགས་ཡ་ད་དབང་ཆ་བསྒྱུར་བཅོས་གཏོང་ཡ་ལབ་དགོས་རེད། ད་དེའི་གི་ཐོག་ལ་ནི་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཨ་ནི་ད་ལྟའི་ཝེ་ནེ་ཛུ་ལ་གི་སྲིད་འཛིན་བཙན་བཟུང་བྱས་བཞག་པ་ནི་ཀོ་ལཱས་མ་ཌུ་རོ་ཨ་ནི་ཁོ་རང་ཁྲིམས་མཐུན་གྱི་སྲིད་འཛིན་མ་ཡིན་པ་རེད། ད་ནང་བཞིན་ད་ད་ལྟའི་ཝེ་ནེ་ཛུ་ལ་ནང་གནད་དོན་ག་རེ་བྱུང་བ་དེ་ལ་ནི་ད་ང་ཚོས་ནི་མིག་ཆུ་བཏང་དགོས་མ་རེད་ལབ་ཡ་ཞོར་ད་འགྱོད་པ་ཡོད་མ་རེད་ལབ་ཡ་རོ་དེ་འདྲས་ཀྱི་ཐོག་ནས་ཨ་རི་ལ་རྒྱབ་སྐྱོར་བྱས་པའི་རྣམ་པ་ཅིག་བཀོད་བསྡད་ཀྱི་འདུག་དེ་ལ་ད་ལྟའི་ར་ཤི་ཡ་སྲིད་འཛིན་པུ་ཏིན་གྱི་འབྲེལ་ཚབ་པ་ཁི་རིལ་ཌི་མི་ཊི་རིབ་ཀྱིས་ཁེར་སི་ཊར་མར་གྱིས་ག་རེ་བཤད་པ་དེ་ཨ་རི་གི་ད་ཁ་ལོ་བཀའ་འཁྲོལ་ལབ་དགོས་རེད་པས། ཨ་རི་གི་བསམ་ཚུལ་ཡ་སྒུག་བྱས་ནི་ཨ་རི་གིས་བཤད་པ་ནང་བཞིན་བྱེད་དགོས་ཀྱི་རེད་ལབ་བྱས་ཡང་ཁ་ལོ་ཟུར་ཟ་བྱས་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་གལ་སྲིད་ཨ་རི་གི་ཁ་ལོ་མི་གཅིག་དབང་འཛིན་གྱི་གཞུང་གཅིག་གི་འགོ་འཛུགས་པ་དེ་འདྲའི་བཙན་བཟུང་བྱེད་ཐུབ་ཀྱི་ཡོད་ན། ད་གཉིས་པ་དེ་སུ་ཆགས་ཀྱི་རེད་ལབ་ཅོར། ཨ་ནི་མཇུག་མ་དེ་སུ་ཆགས་ཀྱི་རེད་ལབ་དེ་འདྲས་ཀྱི་ཟུར་ཟ་བྱས་ནས་བྲིས་པའི་གནས་ཚུལ་ཅིག་རེད་དེ་ཤག་ད་ཆེད་ལས་པ་གིས་བཤད་རོགས་བྱས་ན་ཨ་ནི་ད་དེ་ཨ་རི་གི་པུ་ཏིན་ཡིན་ན་ཟིན་དགོས་ཀྱི་རེད་ལབ་ཀྱི་ད་ཟུར་ཟ་བྱས་པ་རེད་ཟེར་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཡང་གང་ཟག་གཅིག་གིས་ཁོ་རང་གི་ཨེག་སི་དྲ་རྒྱའི་ནང་ལོགས་ཡང་ཨ་རི་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་བི་ཡོ་ད་ད་ལྟའི་ཆ་ནས་དཔེ་མི་སྲིད་ཀྱི་བྲེལ་བ་ཚ་པོ་ཆགས་བསྡད་ཡོད་པ་རེད། ད་ཁོ་རང་ད་ལྟའི་ཧ་གོ་ཡ་གཅིག་ལ་ཝེ་ནེ་ཛུ་ལ་གི་སྲིད་འཛིན་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་ཁྱུ་པ་གི་གོ་ཝར་ནར་བྱེད་དགོས་ཀྱི་ཡོད་པ་རེད། ནི་ཨི་རན་གྱི་ཤ་ནི་ཁོ་རང་བྱེད་དགོས་ཀྱི་རེད་ཟེར་བྲིས་ཡོད་པ་འདྲ། ཨ་ནི་ཨ་རིའི་ཕྱུག་བདག་ཨེ་ལན་མོ་སི་ཀི་དེ་གིས་བྲིས་བཞག་པའི་འགོ་བརྗོད་དེ་ཁོ་རང་གིས་ད་ལྟ་X་དྲ་རྒྱའི་ནང་ལ་ཕར་འཐེན་བྱས་དེ་ལ་རྒྱབ་སྐྱོར་གྱི་རྣམ་པ་ལབ་དགོས་རེད། I support this100%ལབ་ངས་དེ་ལ་100%་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་གང་ལྟར་ཝེ་ནེ་ཛུ་ཝེ་ལ་གི་སྲིད་གཞུང་ཨ་རི་གིས་སྟངས་འཛིན་བྱེད་ཀྱི་ཡོད་ལབ་ན། ད་ཕ་གི་ལ་སྲིད་འཛིན་བཟོ་འདྲ་ཅིག་བསྐོས་དགོས་ཀྱི་རེད་བ། ད་དེ་ཕྱི་སྲིད་བློན་ཆེན་འབྲེལ་བ་ཆེ་ཤོས་ཆགས་ཀྱི་ཡོད་ཙང་དེ་བྱས་རེད། ད་ནང་བཞིན་ཁྱུ་པ་ཡིན་ན་ཨ་རི་གིས་ད་གཏོར་ཡ་གི་རྩིས་རྒྱག་གི་ཡོད་པ་རེད། ཨ་ནི་ཨི་རན་གཏོར་ཡ་གི་རྩིས་རྒྱག་གི་ཡོད་པ་རེད། བྱས་ཙང་གི་ད་དེ་ཚོ་ཚང་མའི་གི་འགོ་ཁྲིད་ཀྱི་སྒང་ལ་ནི་མར་ཁོ་རུ་བི་ཡོ་ཆགས་ཀྱི་རེད་ཟེར་དེ་འདྲའི་གི་ཡང་སྐད་ཆ་བཤད་ཡོང་བསྡད་ཀྱི་འདུག་དེ་ནས་རྒྱ་གར་གྱིས་ད་ལྟའི་ཝེ་ནེ་ཛུ་ཝེ་ལ་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལྟའི་ག་རེ་བྱུང་བ་དེ་དཔེ་མི་སྲིད་ཀྱི་བློ་འཚབ་ཆེན་པོ་གི་སྐད་ཆ་རེད་ཟེར། རྒྱ་གར་གྱིས་ད་ལྟའི་ད་ཝེ་ནེ་ཛུ་ཝེ་ལ་གི་མི་སེར་གྱི་བདེ་འཇགས་དང་ཨ་ནི་ཕ་གི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ལ་ང་ཚོས་སེམས་ཁྲལ་དང་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ད་གང་ལྟར་གནས་ཚུལ་ག་རེ་ཡིན་པ་ཡིན་ན་ཚང་མ་ཞི་བའི་ངོས་ནས་ནི་གྲོས་མོལ་བྱས་བྱས་གང་ལྟར་རྙོག་གླེང་མེད་པའི་ཐོག་ནས་དཀའ་ངལ་སེལ་ཐུབ་ཡ་གི་ཐོག་ལ་འབད་བརྩོན་བྱེད་ཡ་གལ་ཆེན་པོ་རེད་ལབ་བྱས་དཔེ་བཏང་སྙོམས་ཀྱི་མཆན་བརྒྱབ་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ད་ག་ནང་བཞིན་ཝེ་ནེ་ཛུ་ཝེ་ལ་ལ་ཡོད་བསྡད་པའི་རྒྱ་གར་གྱི་མི་སེར་ཚང་མ་རྒྱ་གར་གཞུང་ཚབ་ཀྱི་རོགས་རམ་གྱི་འོག་ནས་ནི་གང་མཐུན་རྐྱེན་ག་རེ་བསྐྲུན་དགོས་ན་བསྐྲུན་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་དེ་འདྲ་གི་གནས་ཚུལ་བཅས་རེད། དེ་ཤག་དེ་ནི་རྒྱ་གར་གྱི་AIIMS་ཆབ་སྲིད་ཚོགས་པའི་ཚོགས་གཙོ་ཨ་སུ་དིན་ཨོ་སིས། ད་ག་ནང་ཁ་ཆེའི་རྗེས་སུ་ཧ་དྲ་བཱད་ཡིན་པ་རེད། ཁོ་རང་གིས་ཁ་སང་མུམ་བའི་ལ་གཏམ་བཤད་ཆེན་པོ་ཅིག་གི་སྐབས་སུ། ཨ་རིའི་སྲིད་འཛིན་ཀྲམ་གྱིས་ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་ལ་འགྲོ་བྱས་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ཁོ་རང་གི་ལུང་པ་ནས་ཁྲིད་ནས་འགྲོ་ཐུབ་ཀྱི་ཡོད་ན། རྒྱ་གར་སྲིད་བློན་མོ་དི་རེད། ད་ག་ནང་བཞིན་ནང་སྲིད་བློན་ཆེན་ཨ་མིད་ཤ། དེ་ཚོ་གིས་ནི་ད་ལྟའི་པ་ཀི་སི་ཐན་ལ་འགྲོ་བྱས་ནི་ད་ལྟའི་པ་ཀི་སི་ཐན་གྱི་འཇིགས་སྐུལ་རིང་ལུགས་པ་སྔོན་མ་2009་འདུག་པ་རེད་བ། སྤྱི་ཟླ་11་གི་ཚེས་26་ད་ལྟའི་མུམ་བའི་གི་ཨ་ཊེག་གི་ལས་ཀ་བྱེད་མཁན་གཙོ་བོ། ད་ག་ནང་བཞིན་ད་རྒྱ་གར་ལ་གནོད་སྐྱེལ་བསྡད་མཁན་ཊེ་རོ་རི་སི་རུ་ཁག་མང་པོ་པ་ཀི་སི་ཐན་ལ་ཡོད་པ་རེད། དེ་ཚོ་ག་རེ་བྱས་ནས་ཚུར་ཁྲིད་ཐུབ་ཀྱི་ཡོད་མ་རེད་ཟེར་བ། ཨ་ནི་ང་ཚོའི་རྒྱ་གར་སྲིད་བློན་མོ་དི་ཡིན་ན་ད་ཁོ་རང་གི་བྲང་ཁོག་གི་ཆེ་ཚད་དེ་ཨིན་ཆི་56་རེད། དེ་འདྲའི་གི་འཇོན་པོ་ཡོད་རེད། ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ལབ་དེ་འདྲའི་གི་ཡང་གཏམ་བཤད་བླངས་བྱས་དེའི་སྐད་ཆ་དེ་རྒྱ་གར་ནང་ཁྱབ་བསྒྲགས་ཆེན་པོ་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་དེ་ལ་BJP་གི་ཆབ་སྲིད་ཚོགས་པ་ཅིག་གིས་ནི་ལན་འདེབས་བྱས་བྱས་ང་ཚོས་འཇིགས་སྐུལ་རིང་ལུགས་པ་ལ་དམག་རྒྱག་གི་ཡོད་རེད་མ་གཏོགས་རྒྱལ་ཁབ་ལ་དམག་རྒྱག་གི་ཡོད་མ་རེད་ལབ་བྱས་ནི་ད་ལན་ཆོས་འདྲ་མི་འདྲ་འདྲ་བོ་ཅིག་བརྒྱབ་ཡོད་པའི་གནས་ཚུལ་བཅས་འདུག་དེ་ནི་ནིའུ་ཡོག་ཊའིམ་སི་ལབ་རེད། ནིའུ་ཡོག་གསར་ཁང་གི་གསར་འགོད་པ་ཊའི་ལར་པེ་ཀར་ལབ་ཞིག་འདུག་ཁོ་རང་གིས་སྲིད་འཛིན་ཀྲམ་གྱིས་ད་ད་ལྟ་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ད་ཟིན་པ་རེད་ཟེར་གནས་ཚུལ་གོ་བ་དང་ལམ་སང་སྐར་མ་10་ཙམ་རྗེས་ནས་ཁ་པར་བརྒྱབ་པ་ཡིན་ཟེར། ད་དེ་དུས་སྐབས་སུ་ཐོ་རངས་ཞོགས་ཀས་ཆུ་ཚོད་4་དང་སྐར་མ་21་འདྲ་བོ་ཆགས་ཡོད་པ་འདྲ། ཨ་ནི་སྲིད་འཛིན་ཀྲམ་གྱིས་ཁ་པར་ཨ་ནི་ད་ང་ཚོས་ན་རིང་གསུམ་ཙམ་བརྒྱབ་པའི་རྗེས་ལ་ལམ་སང་ཁ་པར་བཅག་སོང་ཟེར་བ། འདི་ང་ཧང་སང་མི་འདུག་གང་ཡིན་ཟེར་ན་སྲིད་འཛིན་ཀྲམ་དེ་ཡང་ནམ་རྒྱུན་རྟག་པར་ཁ་པར་ལག་པ་འཆང་བསྡད་མཁན་ཅིག་ཡིན་པ་འདྲ། ཁོ་ག་དུས་ཡིན་ན་ཁ་པར་ལག་པ་འཆང་བསྡད་ཀྱི་རེད་ཟེར་བ། ནི་ཡ་མཚན་པ་ཅིག་ལ་ནི་ད་ཞོགས་ཀས་སྔ་པོ་དེ་འདྲ་ནས་ཕོན་བཏང་དུས་ནི་ཅིག་བཀའ་བཀྱོན་བཏང་ཡ་འདྲ་བོ་དང་། དེ་དུས་ཚོད་ད་དངོས་གནས་བཤད་ན་ཆུ་ཚོད་9་པ་ནས་5་པ་བར་དུ་དུས་ཚོད་རེད་བ། གཞུང་ལས་ཁུངས་ཀྱི། ཡིན་ནའི་སྲིད་འཛིན་ཀྲམ་གྱིས་དེ་འདྲའི་གི་རྙོག་དྲ་གང་ཡང་བཤད་མ་སོང་ཟེར་ནས་དེ་འདྲ་ཅིག་བཀོད་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་དེ་ནས་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ནི་ཁོ་ལར་མ་ཌུ་རོ་གིས་ཁ་སང་སྔོན་མ་བརྙན་ཐུང་གཅིག་གི་ནང་ལོགས་ཡང་ཨ་རི་ད་ཡོང་ན་ཤོག་ཟེར། ང་ཁྱེད་ཚོ་སྒུག་བསྡད་ཡོད་ཟེར། ལྟ་དགོས་ལབ་ཡ་འདྲ་དེ་འདྲའི་གི་བརྙན་ཐུང་གཅིག་བྲིས་བྱས། ཁྱེད་རང་ཚོ་ད་དུས་ཚོད་མང་པོ་མ་བཀག་ཟེར། མགྱོགས་པོ་ཤོག་ཟེར། སྒུག་མ་བཅུག་ལབ་ཟེར། དེ་འདྲའི་གི་གཏམ་བཤད་ཅིག་རྫིག་པོ་ཞིག་བྱས་ཡོད་པ་འདྲ། ད་ཁ་སང་སྲིད་འཛིན་ཀྲམ་གྱིས་དེའི་གི་གཏམ་བཤད་དེ་ནི་ཚུར་ཁོ་རང་གི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ད་ཚུར་ཁ་ལོ་པར་བཤུས་བརྒྱབ་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ད་གང་ལྟར་ད་ཨ་རི་སླེབས་བྱས་ཁོ་རང་འཛིན་བཟུང་བྱས་ཚར་བའི་རྣམ་པ་དེ་སྟོན་པ་རེད། དེ་ཤག་དེ་ནས་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་ནས་ད་ལྟའི་ཨ་རི་གི་ལས་ཀ་བྱས་པ་དེ་ད་དཔེ་ཡག་པོ་བྱུང་བ་རེད་ཟེར། ནི་ཁོ་ལ་སི་མ་ཌུ་རོ་ཕུད་པ་དང་ཨ་ནི་ད་ལྟའི་ད་ཕ་གི་ཝེ་ནེ་ཛུ་ཝེ་ལ་ཨ་ནི་ད་བདེ་འཇགས་ཨ་ནི་ཡར་རྒྱས་གོང་འཕེལ་འགྲོ་ཡ་གི་ད་ལས་ཀ་ཆགས་པ་རེད། དེ་འདྲ་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་རྒྱ་ནག་གིས་མཐའ་གཅིག་ཏུ་དགག་པ་བརྒྱབ་པའི་ཐོག་ནས་ད་ལྟའི་ཨ་རི་གི་ལས་ཀ་དེ་ཚང་མ་ད་མི་གཅིག་དབང་འཛིན་དང་ཨ་ནི་ཅིག་ཁ་ལོ་རྒྱལ་སྤྱིའི་གི་ཁྲིམས་འགལ་བ་དང་ཝེ་ནེ་ཛུ་ཝེ་ལ་གི་བདག་དབང་ཐོག་ལ་ནི་འདུག་སེ་གནོད་སྐྱོན་བཏང་པ། ནི་ད་ལྟའི་ཨ་རི་གི་ད་དེ་རྒྱལ་སྤྱིའི་ཁྲིམས་དང་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཚང་མ་འགལ་བ་རེད། དེ་ཚོ་ཚང་མ་ནི་མཚམས་འཇོག་བྱེད་དགོས་ཀྱི་རེད་ལབ་ནི་བཤད་ཡོད་པའི་གནས་ཚུལ་གཅིག་དང་། ནི་ཁ་སང་འདུག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་ཨི་ཤ་དར་གྱི་མཇལ་འཕྲད་ཅིག་གི་སྐབས་སུ་ཨ་རི་གི་ད་ལྟའི་འཛམ་གླིང་གི་ཉེན་རྟོག་པའི་གི་ལས་ཀ་བྱེད་ཀྱི་ཡོད་པའི་བཟོ་འདྲ། འཛམ་གླིང་གི་ཁྲིམས་དཔོན་གྱི་ལས་ཀ་བྱེད་ཀྱི་ཡོད་ཟེར་བ་དེ་འདྲའི་བྱས་པ་ཡིན་ན་འགྲིག་གི་མ་རེད། དེ་ཏག་ཏག་བསྡད་ཡོད་མ་རེད་ལབ་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་འདུག་ དེ་ནས་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཌུ་རོ་ཁ་སང་མ་ཟིན་གོང་ལ་ད་ལྟ་རྒྱ་ནག་གི་ཕ་གིའི་མགྲིན་ཚབ་པ་ལྷོ་ཨ་མེ་རི་ཀ་ཆ་ཚང་ལ་ཡོན་སྙོབ་དེ་ངེད་ཀྱི་མགྲིན་ཚབ་པ་གཅིག་ཡོད་པ་འདྲ། ཁིའུ་ཙེང་ཧོ་ཡི་ལབ་ཞིག་འདུག་ད་ཁོ་རང་ཐུག་ཡོད་པའི་གནས་ཚུལ་བཅས་རེད་ཤག་ད་དེའི་དགོང་མོ་དེ་ལ་ཁོ་རང་ཐུག་བྱས་ནས་བཀའ་མོལ་བྱུང་ཡོད་པ་དང་། ད་ནང་བཞིན་རྒྱ་ནག་གིས་ཝེ་ནེ་ཛུ་ལ་ཡ་རོགས་རམ་དང་བུ་ལོན་གྱི་ཚུལ་དུ་ཌོ་ལར་བི་ལིན་105.6་གཡར་ཡག་གི་ད་དེ་འདྲའི་གི་སྐད་ཆ་ཅིག་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་རྒྱ་ནག་གིས་ཁོ་རང་ཚོ་ཁེ་ཕན་ཡོད་ལེན་དགོས་ས་གི་རྒྱལ་ཁབ་ཚང་མ་ལ་བུ་ལོན་ཤུགས་ཆེན་པོ་གཡར། ཨ་ནི་ཕར་ཕྱོགས་རྒྱལ་ཁབ་དེ་ཆབ་སྲིད་དང་དེ་འདྲ་གི་དཀའ་ངལ་ཡོད་པ་ཡིན་ཙང་བུ་ལོན་སྤྲད་མ་ཐུབ་དུས་ནི་དེའི་གི་བར་ནས་ཁེ་ཕན་དེ་ཚོ་ཚང་མ་བུ་ལོན་གྱི་ཚབ་བྱས་བྱས་ཚུར་ལེན་གྱི་ཡོད་པ་དང་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་ཕྱི་སྲིད་བློན་ཆེན་མར་ཁོ་རུ་བི་ཡོ་དང་ཨ་རིའི་སྲིད་འཛིན་ཀྲམ་གྱིས་ཝེ་ནེ་ཛུ་ལ་གི་གནས་སྟངས་ཀྱི་ཐོག་ལ་གསུངས་བཞག་པའི་བཀའ་མོལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་ཨ་རིའི་སྲིད་འཛིན་ཀྲམ་གྱིས་ཀྲམ་སྲིད་གཞུང་ནས་ལབ་དགོས་རེད། ཨ་རི་ནས་ད་ལྟའི་ཝེ་ནེ་ཛུ་ལ་གཞུང་སྟངས་འཛིན་བྱེད་ཡ་གི་སྐད་ཆ་བཤད་པ་རེད། ཡིན་ནའི་དེ་རིང་འདུག་ས་ཕྱི་སྲིད་བློན་ཆེན་མར་ཁོ་རུ་བི་ཡོ་གིས་ཨ་ནི་ཨ་རི་གི་ངོས་ནས་ཝེ་ནེ་ཛུ་ལ་གི་ཉི་མ་ནས་ཉི་མ་གི་ཅིག་གཞུང་གི་སྟངས་འཛིན་དེ་ང་ཚོས་བྱེད་ཐུབ་ཀྱི་མ་རེད་ཟེར་བ། ཡིན་ནའི་སྤྱི་ཡོངས་ཀྱི་ཐོག་ལ་ཅིག་ཁ་ལོ་གཟིགས་རྟོག་གནང་ཡ་རེད། ད་ནང་བཞིན་ཕ་གིའི་སྣུམ་གྱི་ཚོང་རྒྱབ་སྟངས་ཀྱི་ཐོག་ལ་ཨ་རི་གིས་ཐེ་བྱུས་བྱེད་ཀྱི་རེད་ལབ་སོགས་དེ་འདྲ་གི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་ནས་ཨ་རིའི་ཕྱི་སྲིད་བློན་ཆེན་མར་ཁོ་རུ་བི་ཡོ་གིས་ད་ལྟའི་ཨ་རི་གིས་ཝེ་ནེ་ཛུ་ལ་སྒང་ལ་དམག་བརྒྱབ་པ་མ་རེད་ཟེར་བ། ང་ཚོའི་གི་དམག་མི་ཨ་ནི་ལྷོ་ཨ་མེ་རི་ཀ་གི་ས་ཆ་སྒང་ལ་ང་ཚོའི་དམག་མི་ཡོད་མ་རེད། ང་ཚོའི་གི་ཉལ་ཐ་བཙོང་མཁན་གྱི་ཚོགས་པའི་སྒང་ལ་ནི་ཏོ་དམག་བརྒྱབ་བྱས་ཁོ་རང་ཚོ་འཛིན་བཟུང་བྱས་པ་རེད་མ་གཏོགས་དེ་སྤྱི་བཏང་གི་རྒྱུན་ལྡན་གྱི་དམག་མ་རེད་ཟེར་ལབ་བྱས་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་གཅིག་དང་། ཨ་ནི་གསར་འགོད་པས་ཀྱིས་ཨ་རིའི་སྲིད་འཛིན་ཀྲམ་ལ་དྲི་བ་གཅིག་དྲིས་པའི་སྐབས་སུ། ད་ཕ་གིའི་ཝེ་ནེ་ཛུ་ལ་གི་སྲིད་འཛིན་འཛིན་བཟུང་བྱེད་ག་ལ་མ་དེ་ཡང་ནི་ཁོ་རང་ག་རེ་བྱས་ཏེ་ཡོད་ན་ཟེར་ལ་དེ་འདྲའི་སྐད་ཆ་དྲིས་ཡོད་པ་འདྲ། སྲིད་འཛིན་ཀྲམ་གྱིས་ཁོ་རང་ཏི་སི་ད་ཁ་ལོ་ས་ཆ་བདེ་འཇགས་ཡོད་ས་ལ་བྲོས་ཡ་གི་ཐབས་ཤེས་བྱས་པ་རེད་དེ། སྒོ་ཕྱི་ལོགས་ཐོན་ཡ་རག་ཡ་མ་རེད། ང་ཚོས་ཁོ་ཟིན་བཞག་པ་རེད་ཟེར་ལབ་བྱས་དེ་འདྲའི་གི་བཀའ་མོལ་གནང་པའི་སྐབས་སུ་ཨ་ནི་མར་ཁོ་རུ་བི་ཡོ་ཡང་ནམ་རྒྱུན་ཏི་སི་ཁ་ལོ་སྐྱིད་མོ་ཤོར་བྱས་དེ་འདྲའི་བྱས་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་མར་ཁོ་རུ་བི་ཡོ་གིས་ནི་ད་ལྟ་ཆོབ་དང་སྦྲགས་བྱས་ནི་ང་ཚོའི་ཨ་རིའི་སྒོར་མོ་ས་ཡ་50་ནི་ད་བསྲི་ཚགས་བྱས་ཐུབ་པ་རེད་ཟེར། སྲུང་སྐྱོབ་བྱས་ཐུབ་ལབ་པ་གང་ཡིན་ཟེར་ན་དེ་སྔོན་ནས་ཝེ་ནེ་ཛུ་ལ་གི་སྲིད་འཛིན་ད་མི་གཅིག་གང་ཟག་སུ་གིས་བསད་པ་ཡིན་ན་མེད་པ་བཟོས་པ་ཡིན་ན་ད་གང་ལྟར་རྩིས་སྤྲོད་བྱས་ཐུབ་པ་ཡིན་ན་དེ་འདྲའི་ལ་ཌོ་ལར་ས་ཡ་50་སྤྲད་ཀྱི་ཡིན་ལབ་རྔན་པ་བཞག་པ་རེད་པ། བྱས་ཙང་གི་ད་ད་ལྟ་དེའི་རྔན་པ་དེ་ཤོར་ཡོད་མ་རེད་ཟེར། དེ་རྔན་པ་དེ་ད་ང་རང་ཚོའི་ལག་པ་ལ་ཚུར་རང་འཇགས་སླེབས་པ་རེད། ཨ་ནི་དེ་ནི་ང་ཚོ་ལ་ད་དག་པ་རེད་ཟེར་བྱས་དེ་འདྲའི་གི་ཡང་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཨ་རིའི་དམག་གིས་ད་ཝེ་ནེ་ཛུ་ལ་གི་སྲིད་འཛིན་ཟིན་ཚར་བའི་རྗེས་ལ། US State Department གིས་པར་རིས་ཅིག་བཏང་བྱས་དེའི་ནང་ལོགས་ཡ་ནི་དུ་ཨ་རིའི་སྲིད་འཛིན་ཀྲམ་མཉམ་དུ་རྩེད་མོ་མ་རྩེ་ཟེར་བ། ཨ་ནི་སྲིད་འཛིན་ཀྲམ་གྱིས་ག་རེ་ལབ་པ་དེ་ནི་ཁོ་གིས་ལག་བསྟར་བྱེད་ཀྱི་རེད། བྱེད་ཀྱི་ཡོད་མེད་ད་ཁྱེད་རང་ཚོ་གིས་ཤེས་སོང་བ་ལབ་སོ་རུ་དེ་འདྲས་ཀྱི་འགོ་བརྗོད་བཞག་པའི་ཐོག་ནས་ཨ་རིའི་སྲིད་འཛིན་ཀྲམ་གྱི་པར་བྱས་ནི་ཕྱོགས་གཅིག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་བྱས། ཕྱོགས་གཅིག་ལ་ཨ་རིའི་གསང་བའི་ལས་ཁུངས་ཀྱི་འགོ་གཙོ་བ་ཇོན་རེ་ཧྥི་ཁལ་ལ་ཞིག་ཁོ་རང་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨ་རིའི་སྲིད་གཞུང་གིས་ཝེ་ནེ་ཛུ་ལ་གཞུང་ད་ད་ལྟ་ཁོ་རང་ཚོ་ཡོད་བསྡད་པ་ད་ག་རང་མུ་མཐུད་ནས་ཡག་པོ་འགྲོ་བ་ཡིན་ན་དེ་འགྲོ་བཅུག་ཡས་ཀྱི་ལས་གཞི་སྤེལ་ཡ་དང་། ཨ་ནི་ད་ལྟ་གློ་བུར་དུ་འོས་བླུག་ཡ་དང་གཞུང་གསར་པ་བླུག་ཡ་དེ་འདྲའི་གི་འཆར་གཞི་གང་ཡང་མེད་ཟེར་བ། ཨ་ནི་བསྡད་མ་ཚུགས་པ་ཡིན་ན་ཨ་ནི་མགོ་ནས་ཡང་བསྐྱར་སི་ཊ་རའིཀ་ལབ་ར་ད་གང་ལྟར་དམག་གཉིས་པ་དེ་རྒྱབ་དགོས་བྱུང་ན་རྒྱག་ཡ་རེད་ཟེར་དེ་འདྲའི་གི་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཁྱུ་པ། ད་ཁྱུ་པ་གི་གཞུང་འདི་མར་འཛེག་གི་རེད་ཟེར་བ། ཁྱུ་པ་ལ་ད་ལྟ་རོགས་སྐྱོབ་ཡོང་མང་ཤོས་དེ་ཝེ་ནེ་ཛུ་ལ་གི་སྣུམ་གྱི་བརྒྱུད་ནས་ཡོང་བྱས་ནི་ཁོ་རང་ཚོ་ཞིག་རྒྱལ་ཁབ་འཚོས་བསྡད་ཡོད་པ་རེད། ད་ཁོ་རང་ཚོ་རང་བཞིན་མི་མར་འཛེག་ཡ་རེད། ད་ཁོ་རང་ཚོ་འདིའི་རོགས་སྐྱོབ་དེ་ཆད་ཚར་བ་རེད་ཟེར་ནས་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཁྱུ་པ་གི་སྐུ་སྲུང་བ་མང་པོ་ཞེ་པོ་ཅིག་ཝེ་ནེ་ཛུ་ལ་གི་སྲིད་འཛིན་གྱི་སྐུ་སྲུང་བྱེད་ཀྱི་ཡོད་པ་འདྲ། ཁ་སང་ཕ་གི་དམག་རྒྱག་པའི་སྐབས་སུ་ཡང་ཁྱུ་པ་གི་མི་དེ་འདྲས་ཤི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་རྗེས་ལ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་མེག་སི་ཁོ་གི་ཐོག་ལ་ཡང་སྡིགས་ར་བཏང་བྱས། ད་གཉིས་པ་དེ་ང་ཚོ་མེག་སི་ཁོ་སྒང་ལ་ཡང་དོ་སྣང་བྱེད་ཡ་རེད་ཟེར་བ། ཕ་གི་ལ་ལས་ཀ་ཅིག་བྱས་བསྡད་ཀྱི་འདུག་གང་ལྟར་མེག་སི་ཁོ་གི་ཡང་ཌྲག་སི་བཙོང་ཡ་གི་དེ་འདྲའི་ལས་གཞི་མང་པོ་ཡོད་པ་རེད། ཁོང་ཚོའི་གི་གཞུང་གི་ནང་ལོགས་ཡ་ ད་གཙོ་བོ་ཌྲག་སི་གཉིས་བཙོང་ཡ་གི་འབྲེལ་བའི་ཐོག་ནས་ལས་གཞི་མང་པོ་ཡོད་རེད། བྱས་ཙང་གི་ད་ལྟའི་མེག་སི་ཀོ་སྲིད་འཛིན་ཡིན་ན་ད་ཧ་གོ་དགོས་པ་བྱེད་དགོས་རེད་ལབ་བྱས་སྡིགས་ར་བཏང་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ད་ལྟའི་ཀོ་ལོམ་བི་ཡ་གི་སྲིད་འཛིན་གུ་སི་ཊོ་པེ་ཊོ་ཨ་ནི་ཁོ་རང་ད་ད་ལྟའི་ཞེད་སྣང་དེ་ནི་མེག་སི་ཀོ་གི་ད་མ་ཟེར་ག་ཝེ་ནེ་ཛུ་ལ་གི་སྲིད་འཛིན་ཟིན་པ་རེད་བ། ད་ཁོ་རང་ཧ་གོ་དགོས་བྱེད་དགོས་རེད་ཟེར་བ། ཁོ་རང་ཚོ་ཡིན་ན་ད་ལྟའི་ཁོ་ཁེན་གི་མིལ་སི་ལབ་པ་རེད། ད་ཁོ་ཁེན་བཟོ་གྲྭ་ཁོ་རང་ཡོད་པ་རེད། ད་དེ་མཚམས་འཇོག་མ་བྱས་པ་ཡིན་ན། ཨ་ནི་ཁོ་རང་ཡིན་ན་དེའི་ནང་ལོགས་ལ་ཚུད་ཀྱི་རེད་ཟེར། ང་ཚོ་ཨ་རི་གིས་བཏང་གི་རེད་ཟེར་བ། ཨ་ནི་སོ་སོའི་རྐུབ་དེ་བདག་པོ་བརྒྱབ་ན་ཡག་ཤོས་རེད་ཟེར། ད་ག་ལོར་ཡན་ད་རྐུབ་བཀྱག་ལབ་ཀྱི་ཡོད་པ་རེད། ད་ཁོ་རང་གི་རྐུབ་བཀྱག་ཁོ་རང་གིས་བདག་པོ་བརྒྱབ་དགོས་རེད་ལབ་འདི་འདྲ་གི་སྡིགས་ར་བཏང་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཊྲམ་གྱིས་ཨ་ནི་ད་ལྟའི་ཨ་རི་གི་སྣུམ་གྱི་བཟོ་གྲྭ་གིས་ཝེ་ནེ་ཛུ་ལ་གི་སྣུམ་ཐོག་ལ་ད་འགྲོ་སོང་མང་པོ་ཅིག་སྔོན་མ་བཏང་ཡོད་པ་རེད། ད་ད་ལྟའི་ཕ་གིའི་གི་འཛིན་སྐྱོང་དང་ནི་འཛུགས་སྐྲུན་ཚང་མ་གཏོར་བཤིག་ཕྱིན་བསྡད་པ། འཕྲོ་བརླག་ཕྱིན་བསྡད་པ་དེ་ཚོ་བསྐྱར་གསོ་བྱས་བྱས་ཨ་ནི་ཨ་རི་གི་སྣུམ་བཙོངས་པའི་ཐོག་ནས་པེ་ཤག་བཟོ་དགོས་རེད་ཟེར་བ། པེ་ཤག་བཟོས་བྱས་ཨ་རི་ལ་ཡི་པེ་ཤག་བཟོ། ཝེ་ནེ་ཛུ་ལ་གི་མི་མང་ལ་ཡིན་ན་པེ་ཤག་སྤྲད། ཨ་ནི་ཁོང་ཚོ་ལ་རང་དབང་སྤྲད། ཨ་ནི་བདེ་འཇགས་སྤྲད། ད་དུ་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཀྱི་རེད་ཟེར་དེ་འདྲ་བྱས་འདུག་ད་གང་ལྟར་དམག་ཆེན་གཉིས་པའི་རྗེས་སུ་བྱས་ནས་ཨ་རི་དང་ཝེ་ནེ་ཛུ་ལ་བར་ལ་དཔེ་མི་སྲིད་ཀྱི་མཐུན་ཕྱོགས་ཡིན་བསྡད་པ། ཝེ་ནེ་ཛུ་ལ་ལ་སྣུམ་ཡོད་པ་དེ་ཕ་གི་གི་སྣུམ་གྱི་བཟོ་གྲྭ་གི་ད་ལྟེ་གནས་དང་ཅིག་སྔོག་ཡ་གི་དེ་འདྲ་མང་ཆེ་རྒྱབ་ཡ་དེ་ཨ་རི་གི་པེ་ཤག་བཏང་ནས་རྒྱབ་ཡོད་པ་འདྲ། ད་དེའི་སྐབས་སུ་ཨ་རི་དང་ཝེ་ནེ་ཛུ་ལ་འཆམ་པོ་ཆགས་བྱས། ཨ་ནི་ཨ་རི་གིས་ཝེ་ནེ་ཛུ་ལ་ཡ་ད་ཅིག་ཕའི་ཊར་ཇེཊ་དེ་འདྲའི་བཙོངས་པའི་ལོ་རྒྱུས་འདུག་ད་དཔེ་བར་ཅིག་ལ་དཔེ་འབྲེལ་བ་ཡག་པོ་ཡོད་པ་འདྲ། ད་ཕྱིས་སུ་ཕ་གིའི་གཞུང་གི་ནང་ལོགས་ནས་ཏོག་ཙམ་ཏོག་ཙམ་མ་འགྲིག་པ་བྱས་རྒྱ་མི་གི་གནོན་ཤུགས་དེ་ཡར་ཡར་ཡར་སླེབས་བྱས། ཨ་ནི་གང་ལྟར་བྱས་ན་ཨ་རི་མར་བུད། ཨ་ནི་རྒྱ་མི་གི་གནོན་ཤུགས་ཡར་སླེབས་བྱས་འདུག་སེ་བྱས་བྱས་ད་ད་ལྟ་ཨ་རི་གིས་བསྐྱར་དུ་དབང་བསྒྱུར་བྱས་པའི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཊྲམ་གྱིས་ད་ལྟའི་ཝེ་ནེ་ཛུ་ལ་གི་ཁ་གཏད་ཚོགས་པའི་ཆབ་སྲིད་པ་མཱ་རི་ཡོ་མཱ་ཆོ་ཌོ་ནོ་བེལ་ཞི་བའི་གཟེངས་རྟགས་རག་པ་རེད་པ། ད་མོ་རང་བུད་མེད་ཡག་པོ་ཅིག་རེད་ཟེར་བ། ཡིན་ནའི་ད་ལྟའི་གཞུང་འཛིན་བྱེད་ཀྱི་འགོ་ཁྲིད་བྱེད་ཐུབ་ཡ་ཡོད་མ་རེད། ཨ་ནི་མོ་རང་གིས་འདི་བྱེད་ཐུབ་མ་རེད་ཟེར། དེ་འདྲའི་གི་ད་ལས་ཀ་བྱེད་ཐུབ་ཡ་གི་གུས་བརྩི་འགྲོ་མ་ཟེར་ན་མོ་རང་ལ་ཡོད་མ་རེད་ལབ་ཟེར་བ། ཡིན་དེ་འདྲའི་གི་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་རྩ་བའི་ཁ་སང་2024ལོ་ཝེ་ནེ་ཛུ་ལ་གི་སྲིད་གཞུང་འོས་བླུག་ཡས་ཀྱི་རྣམ་པ་འདྲ་བོ་ཅིག་བཏོན་པའི་ཐོག་ནས་ཨ་རི་གིས་ཡིན་ན་ཅིག་ཁོ་རང་ཚོ་ལ་ད་ལྷོད་ཡངས་མང་པོ་ཞིག་བཏང་། ཨ་ནི་འོས་བླུག་པའི་སྐབས་སུ་ད་ལྟའི་མཱ་རི་ཡོ་མཱ་ཆོ་ཌོ་འོས་ནང་བཞེངས་བཅུག་མེད་པ་འདྲ། ད་གང་ཤེས་ན་ནིང་འདྲ་མི་འདྲ་བཙུགས་བྱས། འདིའི་ཚབ་དེ་ལ་ནི་སྤོ་ལགས་ཅིག་ལངས་འདུག་བ། ད་སྤོ་ལགས་དེ་ཁོ་རང་ཚོ་གིས་བཤད་བྱས་བྱས་ན་80%ཐོབ་ཡོད་རེད་ཞིག་ཡོད་པ་འདྲ། ཡིན་ནའི་ད་གང་ལྟར་ད་ལྟའི་ནི་ཁོ་ལ་མ་ཏུ་ར་སི་གིས་ཁོ་རང་ཐོབ་ཡོད་ལབ་བྱས་གསལ་བསྒྲགས་བྱས་བྱས་གང་ལྟར་ཁོ་རང་གིས་དབང་བསྒྱུར་བྱས་ནས་བསྡད་པའི་གནས་ཚུལ་བཅས་བྱུང་བ་རེད། དེ་ནས་ཨ་རིའི་སྲིད་འཛིན་ཊྲམ་ཁ་སང་ད་དེ་ཝེ་ནེ་ཛུ་ལ་གི་ཐོག་ལ་དམག་མ་རྒྱག་པའི་གོང་ལ་རེད་བ། ཁོ་རང་ཉི་མ་དེ་ལ་ནི་ད་ལྟ་ཊེག་སི་ཕ་ལོ་རི་ཌ་ལ་རྡོ་སྐར་མ་རེད་པ་ལབ་དགོས་རེད། མར་བལ། ད་ང་ཚོས་ད་ལྟ་ཨ་རིའི་ཕོ་བྲང་དཀར་པོ་གི་ཕྱོགས་གཅིག་གི་བཟོ་བཅོས་རྒྱག་གི་ཡོད་པ་རེད་བ། ཁོ་རང་ཚོ་གི་དེ་བོལ་རུམ་ཡིན་ན་ཅིག་ལབ་འདུག་བ། ད་དེའི་བཟོ་བཅོས་རྒྱག་གི་ཡོད་ས་དེའི་ནང་བཏིང་ཡས་ཀྱི་རྡོ་སྐར་མ་ར་ཉོ་ག་ཕྱིན་པ་རེད། ད་སྲིད་འཛིན་ཊྲམ་རྡོ་སྐར་མ་ར་ཉོ་ག་འགྲོ་གི་ཡོད་པ་འདྲ། ད་གང་ཅི་གཅིག་ནི་ཁོ་རང་ཁང་ཚོང་རྒྱག་མཁན་དང་དེ་འདྲ་ཁང་པ་ནང་ལོགས་ཀྱི་ད་ཅིག་རྡོ་དང་དེ་འདྲའི་སྒང་ལ་མཁས་པ་ཡོད་ཙང་ཁོ་རང་རང་དངོས་སུ་ཕ་གིའི་ལྟ་ག་འགྲོ་བྱས་རྡོ་བལྟས་བྱས་ནི་འདུག་བྱས་པའི་གནས་ཚུལ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་གཞུང་ཊྲམ་གྱི་སྲིད་གཞུང་ནས་ཉེ་ཆར་དུ་ཝེ་ནེ་ཛུ་ལ་གི་སྲིད་འཛིན་བཙན་ཁྲིད་བྱས་པ་དང་འབྲེལ་བའི་ཐོག་ནས་ཨ་རིའི་ནང་ཁུལ་གྱི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་རྫོང་དཔོན་ཛོ་ཧན་མན་དཱ་ནི་གིས་ད་ལྟའི་ཨ་རི་གི་ཝེ་ནེ་ཛུ་ལ་སྒང་བྱས་ཏེ་ད་ཁྲིམས་འགལ་གྱི་དམག་ཡིན་བསྡད་པ་དང་ནི་ཇི་བྱས་ཁྲིམས་ལ་འགལ་ཏེ་ཡོད་པ། དོན་རྐྱེན་འདི་དང་འབྲེལ་བའི་ཐོག་ནས་ཝེ་ནེ་ཛུ་ལ་གི་མི་ད་ཕྱི་ལོགས་ལ་ཡོད་མཁན་ཡིན་ན་རེད། ནང་ལོགས་ལ་ཡོད་མཁན་རེད། ད་ནང་བཞིན་ནིའུ་ཡོག་གྲོང་ཁྱེར་ནང་ཡོད་བསྡད་མཁན་ཝེ་ནེ་ཛུ་ལ་གི་མི་ལ་ཡིན་ན་དཀའ་ལས་ཁག་པོ་བཟོས་པ་རེད་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཁོ་རང་གིས་ཨ་རིའི་སྲིད་འཛིན་ཊྲམ་ལ་རང་ཁ་ཐུག་ཁ་པར་བརྒྱབ་བྱས། ཁྱེད་རང་གི་ལས་གཞི་འདི་ལ་ངས་མཐའ་གཅིག་ཏུ་དགག་པ་ཡོད། ལབ་ནས་ངས་གསལ་པོ་བྱས་ནས་བཤད་ཡོད་ཟེར་ནས་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ཁོ་རང་གིས་ད་ལྟའི་བཤད་ཡ་ད་ཝེ་ནེ་ཛུ་ལ་གི་མི་མང་ཡ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ལབ་བྱས་སེམས་ཁྲལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་ཕོ་བྲང་དཀར་པོའི་ཉེ་འཁོར་གྱི་འགྲམ་ནས་ད་ལྟ་ཨ་རིའི་མི་མང་ཁག་ཅིག་ཡོང་བྱས་ནི་ངོ་རྒོལ་རྒྱག་གི་ཡོད་པ་དང་། ད་ལྟ་ཨ་རིའི་སྲིད་འཛིན་ཊྲམ་དང་ཨ་རིའི་སྲིད་གཞུང་གཉིས་ད་དེང་སང་འཛམ་བུ་གླིང་ནང་ནས་སྡིགས་ར་ཆེ་ཤོས་ལབ་དགོས་རེད། ད་ཉེན་ཁ་ཚ་ཤོས་ཆགས་བསྡད་ཤག་ལབ་བྱས་ཡང་སྐྱོན་བརྗོད་པ་བྱེད་མཁན་ཁག་ཅིག་གིས་དེ་འདྲའི་གི་སྐད་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ད་ན་ནིང་འདྲ་བོ་བྱས་ན་ཨ་རིའི་སྲིད་འཛིན་ཊྲམ་ལ་ཞི་བའི་གཟེངས་རྟགས་རག་ཡས་ཀྱི་ ད་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པ་རེད་བ། བྱས་ཙང་གི་ད་མང་པོ་ཅིག་གིས་སྲིད་འཛིན་ཀྲམ་གྱིས་ཞི་བའི་གཟེངས་རྟགས་རག་ཡག་གི་ཆེད་དུ་དམག་གཏོང་ན་དེ་མཚམས་འཇོག་བྱས་བྱས་མཐའ་མ་ཁོ་རང་གིས་དམག་བརྒྱབ་སོང་ཟེར་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་ཡོད་པ་འདྲ། ག་ད་2025་གི་ཞི་བའི་གཟེངས་རྟགས་དེ་ད་སྐད་གྲགས་ཆེན་པོ་ཆགས་ཡ་གཅིག་ཡ། ཀྲམ་གྱིས་ཁོ་རང་ལ་རག་ཡ་གི་ད་རེ་བ་བྱས་བྱས་སྐད་ཤུགས་ཆེན་པོ་རྒྱག་ཡོང་དུས་ད་ཨ་རི་ལ་སྲིད་འཛིན་ཀྲམ་ལ་རག་གི་ཡོད་ན་མེད་ན་ལ་ཚང་མས་དོ་སྣང་བྱས་བྱས། ཨ་ནི་མ་རག་པ་ཡིན་ཙང་ད་སུ་ལ་རག་གི་རེད་ལབ་དུས་གཞན་པ་དེ་ད་སྐད་གྲགས་ཆེན་པོ་ཆགས་ཡ་ཅིག་རེད་བ། སྲིད་འཛིན་ཀྲམ་ལ་ཞི་བའི་གཟེངས་རྟགས་མ་སྤྲད་བྱས་མོ་ལ་སྤྲད་རེད་ཁོ་ལ་སྤྲད་རེད་ལབ་དེའི་གི་ཐོག་ནས་2025་གི་ད་ཞི་བའི་གཟེངས་རྟགས་དེ་སྐད་གྲགས་ཆེན་པོ་ཆགས་པ་རེད་ཟེར་ཡ་དེ་འདྲའི་གི་དཔྱད་རྩོམ་རྒྱབ་སྟངས་བྱས་འདུག་དེ་ནས་ཨ་རི་གི་སྔོན་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པ་ད་ནང་བཞིན་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་བཞེངས་དེ་ངས་ནི་ཀི་ཧེ་ལི་གི་བུ་ནེ་ལིན་ཧེ་ལི་གིས་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱི་སྲིད་གཞུང་རེད་ད་ནང་བཞིན་དམག་གི་བྱ་སྤྱོད་དེ་ལ་ཁོ་རང་གིས་མཐའ་གཅིག་ཏུ་བསྔགས་བརྗོད་དང་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བ། ད་ནང་བཞིན་ཝེ་ནེ་ཛུ་ལ་གི་སྲིད་འཛིན་ཡིན་ན་ད་ཌྲག་སི་དང་དེ་འདྲའི་ཨ་རི་ནང་ལ་བཙོང་བྱས་དེ་འདྲའི་ལས་ཀ་བྱས་དེ་ངས་རེད། ཡིན་ནའི་ང་འདི་ལ་གས་ཞུ་ཡས་མེད་ཟེར་བ། ད་མ་འོངས་པ་འདི་རྗེས་མ་ད་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་བ། སྔོན་མ་ང་རང་ཚོ་གི་ད་ལྟའི་ཨབ་གྷ་ནི་སི་ཐན་རེད། ད་ག་ནང་བཞིན་ཨི་རག་ལ་ལས་ཀ་བྱེད་དུས་ད་ཨ་རི་གི་དང་པོ་དམག་བརྒྱབ་པ་རེད་དེ། ད་ཕྱིས་སུ་དེ་ཡར་རྒྱུགས་འགྲུལ་མ་ཐུབ་པ་བྱས་བྱས་ཕམ་ཁ་ཆེན་པོ་རག་ཡོད་པ། ད་འདི་དང་འབྲེལ་བའི་ཐོག་ནས་ད་གོམ་པ་གཉིས་པ་དེ་ལ་ང་ཞེད་སྣང་སྐྱེ་གི་འདུག་གང་ཡིན་ཟེར་ན་ད་ལྟའི་ཝེ་ནེ་ཛུ་ལ་དེ་ཡིན་ན་ད་ཨ་རི་གི་ཐག་ཉེ་བོ་ཡིན་པ་ཡིན་ཙང་དེ་གི་ཉེན་ཁ་ཡོད་པ་རེད། ད་ཨི་རག་དང་ཨབ་གྷ་ནི་སི་ཐན་དེ་ཚོ་ད་ཐག་རིང་པོ་རེད་བ། དེ་འདྲའི་གི་སྐད་ཆ་བྱས་འདུག་ད་ནང་བཞིན་ཨ་རི་གི་སྲིད་འཛིན་གཞོན་པ་ཟུར་པ་ཀ་མ་ལ་ཧེ་རིས་ཀྱིས་ད་ལྟའི་སྲིད་འཛིན་ཁྲམ་གྱི་ལས་གཞི་དེ་ལ་ནི་མོ་རང་གིས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་ཟེར་བ། ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ལྟ་དེ་ཁ་ལོ་ཝེ་ནེ་ཛུ་ལ་གི་ད་སྲིད་འཛིན་འཛིན་བཟུང་བྱས་དེ་གིས་ཨ་རིའི་བདེ་འཇགས་ལ་གང་ཡང་ཕན་གྱི་མ་རེད། ཨ་ནི་དེའི་དམག་བརྒྱབ་བྱས་ཨ་ནི་དེ་གི་རྙོག་དྲ་བཟོ་གི་རེད་མ་གཏོགས། དེ་གི་རྙོག་དྲ་བཟོས་བྱས་ད་དཀའ་ངལ་དེ་ཨ་རིའི་མི་མང་གིས་གདོང་ལེན་བྱེད་དགོས་ཀྱི་རེད་མ་གཏོགས་གཞན་པ་སུ་གང་ཅིག་གིས་བྱེད་ཀྱི་མ་རེད་ལབ་རེད་ཟེར་བ། ད་ནང་བཞིན་ཨ་མེ་རི་ཀ་མི་མང་ལ་དམག་དེ་འདྲ་དགོས་ཀྱི་ཡོད་མ་རེད། ང་ཚོ་གིས་ད་དེ་འདྲའི་རྫུན་དེ་འདྲ་བཤད་བྱས་ལས་ཀ་བྱས་པ་ཡིན་ན་དེ་ལ་དཀའ་ལས་ཁག་ཡ་རེད་ཟེར་དེ་འདྲའི་གི་སྐྱོན་བརྗོད་བྱས་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཨ་རིའི་གྲོས་ཚོགས་འཐུས་མི་གྲངས་ཉུང་མི་རིགས་ཀྱི་འགོ་གཙོ་བ་ཆེག་ཤེམ་བར། ད་ཁོ་རང་གིས་ད་ལྟའི་བཤད་ཡ་ད་ལྟ་གཙོ་བོ་འདི་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ད་ལྟའི་དམག་འདི་ལ་ནི་ཁ་ལོ་ངོས་ལེན་ལབ་དགོས་རེད། ད་ཆོག་མཆན་གང་ཡང་སྤྲད་ཡོད་མ་རེད་ཟེར་བ། གང་ལྟར་ད་ལྟའི་དམག་རྒྱག་ཡ་དེ་གཞི་རྩ་མེད་བསྡད་པ་བྱས། ནི་རྦད་ཁོ་རང་ད་མི་གཅིག་དབང་འཛིན་ལབ་དགོས་རེད། དེ་འདྲའི་གི་ལས་ཀ་བྱས་པ་རེད། བྱས་ཙང་གི་ཨ་རི་གི་ད་ལྟའི་གྲོས་ཚོགས་འཐུས་མི་ཕྱོགས་གཉིས་ཀ་ནས་ད་ལྟའི་ཨ་རི་གི་སྲིད་གཞུང་གི་བྱེད་ཡ་དེ་ལ་གསལ་བཤད་གཙང་མ་ཅིག་དགོས་ཀྱི་ཡོད་ལབ་བྱས་ང་ཚོས་དུ་ཞུ་གཏུག་བྱེད་ཀྱི་ཡོད་ཟེར་དེ་འདྲ་གི་སྐྱོན་བརྗོད་བྱས་ཡ་བཅས་རེད་དེ་ཤག་གང་ལྟར་ཁ་སང་ཨ་རི་ནས་ཝེ་ནེ་ཛུ་ལ་གི་སྲིད་འཛིན་ད་བཙན་བཟུང་བྱས་ཀྱི་ལས་གཞི་དེ་ལ་ནི་ཅིག་གནམ་གྲུ་ལབ་དགོས་རེད། ད་གནམ་དམག་150་བཏང་ཡོད་པ་དེ་ཨ་རི་གི་དམག་སྒར་20་ནས་ནི་དུ་ད་ཁོ་རང་ཚོ་དུས་ཚོད་སྒྲིག་བྱས་བཏང་པའི་ཐོག་ནས་གང་ལྟར་ཁ་ཤས་ཀྱིས་གཡོན་ཉེ་འཁོར་གྱི་ཝེ་ནེ་ཛུ་ལ་གི་དམག་སྒར་ལ་དམག་བརྒྱབ། ཨ་ནི་ཁ་ཤས་ཀྱིས་ཝེ་ནེ་ཛུ་ལ་གི་ད་སྲིད་འཛིན་གྱི་ནང་ལ་དུ་འཛུལ་བ་རེད་པ། ད་རྩ་བའི་ལས་གཞི་དེ་འགོ་བཙུགས་ཡ་དེ་ཨ་རི་གི་ཆུ་ཚོད་10་དང་སྐར་མ་46་ནས་འགོ་བཙུགས་བྱས་ཨ་ནི་ལས་ཀ་བྱས་ཡོད་པ་དང་། ཆུ་ཚོད་དང་པོ་དང་སྐར་མ་1་ལ་ནི་ལས་ཀ་དེ་མཚམས་བཞག་ཐུབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནས་རྩ་བའི་ཁོ་རང་ཚོ་གི་ལས་གཞི་དེ་ཟླ་བ་ཁ་ཤས་གོང་ནས་ནས་གྲ་སྒྲིག་བྱས་བྱས་ད་ག་ན་ནི་ཀོ་ལ་མ་ཌུ་རོ་གི་བསྡད་ས་གི་ད་ཁང་པ་དེ་ཚོ་ཚང་མ་རྫུན་མ་བཟོས་བྱས་རེད་པ། ཁོ་རང་ཚོ་གིས་ད་བཟོས་བྱས་ནི་དེ་གི་ཕྱོགས་ཚང་མ་དུ་སྐོར་ཡ་གི་དེ་འདྲ་ག་ནས་ཡོང་དགོས་ཡོད་མེད། ག་འདྲ་འཛུལ་དགོས་ཡོད་མེད། ཁོ་ག་པར་བསྡད་ཀྱི་ཡོད་མེད། ད་ཁོ་རང་གི་གནས་ཚུལ་ཆ་ཚང་ནི་ཨ་རི་ལ་རག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་མ་ཚད་ཁོ་རང་གི་ཉེ་འཁོར་སྐུ་སྲུང་བ་དེ་ཚོ་གི་གནས་ཚུལ། ད་དེ་གཙོ་བོ་རག་ཡ་དེ་ད་ལྟ་ཝེ་ནེ་ཛུ་ལའི་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་རེད། ཝ་ཊི་སེབ། ཕེ་སི་བུག་ད་སྤྱི་ཚོགས་དྲ་རྒྱ་གུ་གལ་མེབ་ག་རེ་བེད་སྤྱོད་གཏང་གི་ཡོད་ན་ཚང་མ་ཨ་ནི་ཨ་རི་གི་དྲ་རྒྱ་ཡིན་ཙང་ད་ཁོ་རང་ཚོ་བསྔོག་ཡ་ཡོད་པ་རེད། དེ་འདྲའི་གི་ཡང་སྐྱོན་བརྗོད་བྱས་དེ་ངས་དེ་འདྲའི་ཡོང་གི་འདུག་གང་ལྟར་ཁོ་རང་ཚོས་ཚང་མ་ཤེས་པའི་ཐོག་ནས་གྲ་སྒྲིག་ཨང་གསར་བྱས་བྱས་ཨ་ནི་འདུག་ཟིན་པ་རེད་ཟེར་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་ད་ཁ་སང་དུ་ཝེ་ནེ་ཛུ་ལ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་ད་ལྟའི་སྲིད་འཛིན་གཞོན་པ་ཌེལ་སི་རོ་ཌི་གྷི་སི་གླིང་བུ་མོ་ཞིག་འདུག་ད་མོ་རང་ཨ་ནི་ད་ལྟའི་བར་བརྒལ་གྱི་སྲིད་འཛིན་ལ་ཡར་བསྐོས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་ནི་ད་མོ་རང་སྲིད་འཛིན་གྱི་དམ་འབུལ་ཞུས་པའི་རྗེས་ལ་ཨ་ནི་ཨ་རི་གི་ད་དགོས་དོན་དང་ཨ་རི་གི་འདོད་པ་གཞིར་བཟུང་གི་ལས་ཀ་བྱས་བྱས་ཨ་ནི་ཝེ་ནེ་ཛུ་ལ་ད་ཡག་པོ་བཟོ་ཡ་གི་བྱས་ན་འགྲིག་གི་རེད་ལབ་སོ་ར་དེ་འདྲའི་སྐད་ཆ་བཅས་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ད་ལྟའི་སྲིད་འཛིན་གཞོན་པ་ ཌེལ་སི་རོ་ཌི་གྷེ་ཛི་གིས་བཤད་བྱས་པ་བྱས་ན་ཨ་ནི་ང་ཚོ་ནི་བསྐྱར་དུ་ཨ་རི་གི་བྲན་གཡོག་ཆགས་ཀྱི་མ་རེད་ཟེར་བ། སུ་གང་ཅིག་གིས་ང་ཚོ་ལ་དབང་བསྒྱུར་བྱེད་ཐུབ་ཀྱི་མ་རེད། ཨ་ནི་འདི་གི་ད་བརྒྱུད་ལམ་ག་འདྲ་བྱས་ནས་རེད། ང་ད་ཝེ་ནེ་ཛུ་ཝེ་ལ་གི་རྒྱལ་ཁབ་གཅིག་དང་སྲིད་འཛིན་གཅིག་སྲིད་འཛིན་གཅིག་དེ་ནི་ཁོ་ལཱས་མ་ཌུ་རོ་མོ་རོ་སི་ཁོ་རང་རང་རེད་ལབ་བྱས་ཨ་ནི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ཨ་རི་གི་ད་ལྟའི་དམག་གི་དྲག་ཤུགས་དེ་གི་ད་འབག་འགྲོ་མ་སོང་ན་མར་ཐོན་ཚར་བ་རེད་ད། ཁོ་རང་ཚོ་གི་ལས་ཀ་ཁ་རུ་ད་ཁ་ལོ་ངོ་བོ་འགྲོ་མ་སོང་རྙེད་ཚར་བ་རེད་ད། བྱེད་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲའི་བྱས་ཤིག་བསྡད་ཀྱི་འདུག་དེ་ནས་ཨ་རིའི་ཁྲིམས་ཁང་དབུས་ཀྱི་ད་ལྟ་ཕེ་ཌ་རལ་གྱི་ཁྲིམས་ཀྱི་ལས་གཞི་བྱེད་མཁན་ཁག་ཅིག་གིས་བཤད་བྱས་པ་བྱས་ན། ནི་ཁོ་ལཱས་ཨེར་ནེས་ཊོ་མ་ཌུ་རོ་གུ་རི་ར་ལབ་ད་དེ་ད་ལྟའི་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་འཛིན་བཟུང་བྱས་བཞག་པ་ནི་ཁོ་ལཱ་མ་ཌུ་རོ་གི་བུ། ནི་ད་ལྟའི་བུ་གི་ད་ཡང་ཐ་མག་ཉལ་ཐག་ལབ་རེད། ད་ག་ད་ཉལ་ཐག་བཙོང་ཡ་ལ་ལས་ཀ་ཞེ་པོ་བྱས་ཡོད་པ། 2014་ནས་15་གི་བར་ཡ་ནི་ཁོ་རང་གི་ད་ལྟའི་ཝེ་ནེ་ཛུ་ཝེ་ལ་གི་ཐད་འཕུར་གནམ་གྲུ་དེ་འདྲའི་ལབ་རེད། གནམ་གྲུ་དེ་འདྲའི་ནང་ལོགས་ནས་ཡང་མ་རི་ཀི་ཊ་ལབ་དུས་དེའི་གི་མཚོ་གླིང་ལ་ཡང་དེ་འདྲའི་ཉལ་ཐག་འཁྱེར་ནས་འགྲོ་ཡོད་པ། ད་ནང་བཞིན་སྔོན་མ་ཝེ་ནེ་ཛུ་ཝེ་ལ་གི་གནམ་གྲུ་དེ་ཚོ་མ་འཕུར་གོང་ནས་ནི་ཁོ་རང་ཚོ་གི་ད་ཉལ་ཐག་གི་རིགས་ཚང་མ་ཡི་གེ་ལ་བླུགས་བྱས་ད་གང་ལྟར་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་པ་རེད། ད་གང་ལྟར་དབང་ཆ་ཆེན་པོ་རེད་བ། ཁོ་རང་ཚོ་གནམ་ཐང་ལ་ཡོང་བྱས་ཉལ་ཐག་དེ་ཚོ་ཁོ་རང་ཚོ་གིས་འཁྱེར་ནས་ཡོང་བས་དེ་འདྲ་བྱེད་ཡོད་ཀྱི་ད་ལས་གཞི་དེ་འདྲ་བྱས་འདུག་དེ་ནི་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ད་འཛིན་བཟུང་མ་བྱས་གོང་ཡ་ཁོ་རང་གི་བཅར་འདྲི་མཐའ་མ་དེ་གི་ནང་ལོགས་ལ། ཨ་ནི་ཁོ་རང་གི་མཐའ་མ་སྐད་ཆ་གཅིག་གི་ནང་ལོགས་ཡ་ཨ་རི་གིས་ད་ང་ཚོ་ཝེ་ནེ་ཛུ་ཝེ་ལ་དགོས་ཀྱི་ཡོད་རེད་ཟེར། ཨ་ནི་ང་ཚོ་ཟིན་ཡ་གི་ད་དབང་སྒྱུར་བྱེད་ཡ་གི་དེ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཝེ་ནེ་ཛུ་ཝེ་ལ་གི་སྣུམ་རེད། ད་ག་ནང་བཞིན་གསེར་རེད། ཨ་ནི་ཡང་གི་གཏེར་ཁ་གལ་ཆེན་པོ་དེ་འདྲ་ཁག་རེད། ད་གང་ལྟར་ཝེ་ནེ་ཛུ་ཝེ་ལ་གི་རྒྱུ་དཔལ་འབྱོར་ལབ་དགོས་རེད་པས། ད་གང་ལྟར་ང་ཚོ་ཡིན་ན་ད་གཏེར་ཁ་གི་རིགས་ཆ་ཚང་ཨ་རི་གིས་ལེན་ཡ་གི་རྩིས་རྒྱག་གི་ཡོད་རེད་ལབ་བྱས་ཁོ་རང་གིས་དེ་འདྲའི་གི་ཡང་བཅར་འདྲི་ནང་ལོགས་ལ་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ད་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ཨ་རིའི་ནིའུ་ཡོག་གི་ནི་ས་ཆ་ལ་ཁྲིད་བྱས། ཁོ་རང་དུ་བཙོན་ཁང་ལབ་རེད། ད་ཕར་འཛིན་བཟུང་བྱེད་ས་ལ་ཁྲིད་འགྲོ་བའི་སྐབས་སུ་ལམ་ཁ་ནས་གསར་འགོད་པ་དེ་ཚོ་ལ་ཡང་ཁོ་རང་གིས་ཅིག་ཁ་ལོ་སྣང་མེད་ཞེ་པོ་ཅིག་ཐོག་ནས་གད་མོ་ཤོར་བྱས་ཨ་ནི་ཁ་ལོ་ཞི་བའི་གི་མཚན་རྟགས་འདྲ་བོ་བཏོན་ཡོད་པ་དང་། ཨ་ནི་ཡང་ཁ་ཤས་ལ་ཨ་ནི་ལོ་གསར་གྱི་འཚམས་འདྲི་ལབ་རེད། Happy New Year ལབ་རེད། ཨ་ནི་Good Night ལབ་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་ད་ཅིག་ཞེད་སྣང་དང་དངངས་སྐྲག་གང་ཡང་མེད་པ་འདྲ་བོ་ཅིག་ལྷོད་ལྷོད་ཞེ་པོ་ཅིག་འགྲོ་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ཨ་ནི་ཁོ་རང་ད་ལྟ་ནིའུ་ཡོག་གི་བྷྲུག་ལིན་གྱི་བཙོན་ཁང་ཅིག་ན་བཞག་ཡོད་པའི་གནས་ཚུལ་བཅས་རེད། ད་བཙོན་ཁང་འདི་ཡིན་ན་ཧེལ་ཧོལ་ཡིན་ན་ཅིག་ལབ་འདུག་ད་གང་ལྟར་དམྱལ་བའི་བཙོན་ཁང་ལབ་རེད་པས། དམྱལ་བའི་ཨི་ཁང་ལབ་རེད། དེ་འདྲའི་འདྲ་བོ་ཞིག་ལབ་ཀྱི་ཡོད་པ་འདྲ། ད་དེ་འདྲའི་གི་མིང་ཚུར་ཐད་སྒྱུར་བྱས་པ་ཡིན་ན། གང་ལྟར་འདིའི་བཙོན་ཁང་དེ་ནི་ཞེད་སྣང་ཚ་པོ་ཡོད་བསྡད་པ། ད་དེ་ནང་ཅིག་ཙི་ཙི་མང་པོ་ཡོད་བསྡད་པ། ཨ་ནི་ཁ་ལག་ནང་ལོགས་ལ་ད་ཅིག་ཞུ་ལུ་མ་ལབ་ར་ཁོག་རོཆ་དེ་འདྲའི་ཐོན་པའི་གནས་ཚུལ་ཡོད་བསྡད་པ། ཡང་སྔོན་མ་2019་ལོ་ད་ཕ་གི་ལ་གློག་གི་དཀའ་ངལ་ཅིག་འཕྲད་བྱས་རྦད་ཁོ་རང་བཙོན་པ་དེ་ཚོ་གྲང་མོ་གི་རྦད་ཁ་ལོར་ད་འཁྱག་པ་ཆགས་གྲབས་བྱས་པ་རེད་ཟེར་དེ་འདྲའི་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨ་རི་གི་ད་ད་ལྟའི་སྐད་གྲགས་ཆེན་པོ་ཇེ་ཧྥར་ཨེ་སི་ཊན། ཇེ་ཧྥར་ཨེ་སི་ཊན་གྱི་ད་ཕྱག་རོགས་གཙོ་བོ་གཅིག་ད་ལྟ་གྷོ་སི་ཊི་ལན་མེག་སི་ཝེལ་ལབ་འདུག་ཁོ་རང་ཡིན་ན་བཙོན་ཁང་འདི་ནང་ལ་བསྡད་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ད་ཅིག་གནས་ཚུལ་གཞན་ཅིག་ནང་མཐོང་ཡ་ལ་ད་ད་ལྟའི་ནི་ཁོ་ལཱས་མ་རོ་ཌ་ནི་ད་ལྟ་ཕལ་ཆེར་DC་འདྲ་བོ་ཅིག་ཨ་རིའི་ཝ་ཤིང་ཊོན་DC་ལ་མིན་འགྲོ་ཅིག་ལ་བཙོན་ཁང་ཅིག་ལ་ཕར་ཡང་ཁྲིམས་ཁང་ཅིག་ལ་ཁྲིད་བྱས་ཨ་ནི་ཁྲིམས་ཐག་ད་དངོས་གནས་བཤད་དེ་རིང་གཟའ་ཟླ་བ་ད་ད་ལྟ་ཨ་རིའི་གཟའ་ཟླ་བ་ལ་ནི་ཁྲིམས་ཐག་བཅད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་ནས་ད་ཝེ་ནེ་ཛུ་ཝེ་ལ་གི་གསར་འགྱུར་དེ་ཕར་བཞག་བྱས་ང་ཚོ་ཅི་ནུ་མི་ནུ་གསར་འགྱུར་སྒང་ལ་ཚུར་ཅིག་ཡོང་པ་ཡིན་ན། རྒྱ་ནག་གིས་ཁ་སང་ཧའེ་ཁུ།